ཧ་ལོ། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ནས་སྔ་དྲོ་བདེ་ལེགས་ཟེར་ཞུ་གི་ཡིན། Welcome back to my YouTube channel. བསོད་ནམས་ལགས་ཀྱི་24ལབ་ཀྱི་ཡོད། ཨ་ནི་ཞུ་ཡས་གཅིག་ལ་དེ་རིང་ཨ་ནི་གཅིག་བརྙན་ཐུང་ག་རེ་ཐོག་ནས་བཟོ་གི་ཡོད་ཟེར་ནས་གཙོ་བོ་ང་ཚོ་བདེ་སྐྱིད་གླིང་ནས་ཕེབས་པའི་ང་ཚོ་པཱ་ལགས་འདི་ལ་མིང་འདི་ང་ཚོ་འཇམ་དབྱངས་བསྟན་འཛིན་ཡིན་ན་ཅིག་ལབ་ཀྱི་འདུག་ད་ཁོ་རང་ཞི་བའི་སྒོམ་སྒྲུབ་དང་ནི་ཕལ་ཆེར་ད་ལོ་མང་པོ་ཞིག་ལོ་ཕལ་ཆེར་ལོ་ཟེར་ནས་ད་ལྟ་བུ་དང་ལོ་མང་པོ་ཞིག་འགྲོ་ཡིན་ས་རེད། ཨ་ནི་ཁོ་རང་དཀའ་ལས་ཞེ་པོ་རྒྱག་གི་འདུག་དངོས་གནས་ད་ཁོ་ཡི་བརྒྱུད་ནས་ངས་དེ་བརྙན་ཐུང་བཟོ་གི་ཡོད། ཁྱོད་ཚོ་ཡིན་ནས་ཅིག་ཡག་པོ་ཟིན་ཟེར་རོགས་བྱེད་ཟེར་ཞུ་གི་ཡིན། གཙོ་བོ་ང་ཚོ་དགའ་ལྡན་ལ་དེ་རིང་ཟ་ཁང་ལ་ཨ་ནི་ང་ཐུག་ཁོ་ཐུག་ག་འགྲོ་གི་ཡོད། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་ཁོ་རང་གི་རྒྱུ་མཚན་དང་འདིར་མ་གང་ཟག་ལབ་ཀྱི་རེད། ཨ་ནི་གཙོ་བོ་ཁོ་རང་ག་ག་འགྲོ་གི་ཡིན་མེད་དེ། ཨ་ནི་ག་རེ་ཐོག་ནས་དེ་ལས་འགུལ་སྤེལ་གི་ཡིན་མེད་དེ་གང་ཟག་ཁོ་རང་གིས་ལབ་ཀྱི་འདུག་ལགས་སོ། མང་གཟིགས་རོགས་བྱེད། ཨ་ནི་མི་ཚེ་ནི་ང་གཞན་ཞིག་མི་འདུག་ཨ་ནི་ཁྱོད་རང་འདི་ནས་འགྲོ་བ་ཅིག་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཙོ་བོ་ང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཕེབས་ཐུབ་ཡོད་ཀྱི། ཨ་ནི་ང་ཚོ་ཡིན་ནས་འདི་ནས་འབད་བརྩོན་ཞུ་གི་ཡོད། ཨ་ནི་ཁྱོད་ཡིན་ནས་དངོས་གནས་ཅིག་དཀའ་ལས་རྒྱག་ཡོད་ཟེར་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨོ་ཅོ་ལགས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཁྱོད་རང་ལ་དང་པོ་དྲི་བ་ཅིག་བཏང་ཆོག་ཅེ། ཨ་ནི་ཅོ་འདི་ལ་དགའ་ལྡན་ལ་ཕེབས་པ་ནང་བཞིན་ངས་དཔེ་དགའ་བསུ་བྱུང་སོང་། ཨ་ནི་ཅོ་ཁྱོད་རང་དང་ཨ་ནི་ཅིག་དེ་ཕེབས་དགོས་པའི་རྒྱུ་མཚན་དང་ཨ་ནི་ཕར་ཚུར་དེ་ཞི་བའི་གོམ་བགྲོད་འདི་ཨ་ནི་ཏིས་ང་ལ་ཨ་ནི་ཅིག་འགྲེལ་བཤད་ཅིག་སྐྱོན་གནང་ན། ང་འདུག་སེ་བྱས་གོམ་བགྲོད་འདི་ངེད་ཀྱིས་ད་ལོ་3ལྷག་ཙམ་ཅིག་འདུག་སེ་ཕྱིན་ཚར་བ་རེད། ག་རེ་ཟེར་ན་རྒྱ་གར་ནང་ལོགས་ལ་ཡང་ཐེངས་མ་དང་པོ་དེ་འགྲོ་བ་འདི་ངེད་ཀྱིས་ཨ་ནི་ལས་འགུལ་འདི་འགོ་བཙུགས་ས་འདི་རྡ་རམ་ས་ལ་ནས་རྡོ་རྗེ་གདན་བར་དུ་འདུག་སེ་བྱས་ཅིག་བཙུགས་པ་རེད། ཨ་ནི་འདི་གཞུག་ལ་ཡ་ཨ་ནི་སྦེལ་ཀོབ་ནས་ཨ་ནི་ཏེ་ལང་ག་ན་བརྒྱུད་བྱས་ཧེ་དར་བཱད་དང་དེ་ཚོ་བརྒྱུད་ནས་ཡང་ངེད་ཀྱིས་ལྡེ་ར་ལྡུན་བར་དུ་ལས་འགུལ་ཅིག་སྤེལ་བ་རེད། དེའི་གཞུག་ལ་ལྡེ་ར་ལྡུན་ནས་ལྡི་ལི་བར་དུ་ཡང་ལས་འགུལ་ཅིག་སྤེལ་བ་རེད། དེའི་གཞུག་ལ་ངེད་ཀྱིས་ལ་དྭགས་ནས་རྡ་རམ་ས་ལ་བར་དུ་ལས་འགུལ་ཅིག་སྤེལ་བ་རེད། ཨ་ནི་ལས་འགུལ་ཅིག་རྟ་དབང་ནས་བྱས་ནས་ལྡི་ལི་གི་ཇན་ཏར་མན་ཏར་བར་དུ་ངེད་ཀྱིས་ལས་འགུལ་ཅིག་སྤེལ་བ་རེད། ཨ་ནི་དེའི་གཞུག་ལ་ལས་འགུལ་ཅིག་ལྡེ་ར་ལྡུན་ནས་བྱས་ནས་ངེད་ཀྱིས་ཡང་འདུག་སེ་ཧི་མ་ཅལ་མངའ་སྡེ་འདི་པུ་ར་ལོ་བརྒྱུད་བྱས་ནས་ལྡི་ལི་བར་དུ། ཤིམ་ལ། ཀུ་ལུ་མ་ན་ལི། མཚོ་པདྨ། སྦིར། ཅོན་ཏ་ར། རྡ་རམ་ས་ལ། ལྡི་ལི། འོ་འདུག་སེ་བྱས་ངེད་ཀྱིས་ལས་འགུལ་འདུག་སེ་སྤེལ། ད་རེས་འདི་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགུ་ལྡན་དང་སྟབས་བསྟུན་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ལེགས་འབུལ་དང་། སྐུ་ཚེ་ཡང་སུ་བརྟན་པའི་གི་སྨོན་ལམ། མ་ཚད་པའི་གི་བོད་མི་ས་ཡ་དྲུག་གི་དབུ་བླ་ལ་ཡང་བསྐྱར་གནས་པའི་གི་ཨ་ནི་འདུག་སེ་བྱས་སོ་སོའི་གི་གསོལ་བ་སྨོན་ལམ་ཨ་ནི་སེ་འབྲས་གསུམ་ནས་བརྒྱབ་ནས་ཨ་ནི་རྡ་རམ་ས་ལ་བར་དུ་ལ་ཡང་ངེད་ཀྱིས་འདུག་སེ་བྱས་གོམ་བགྲོད་ཅིག་གོ་སྒྲིག་ཞུས་བཞག་ཡོད། དེ་ནང་བཞིན་གྱི་ཨ་ནི་དེ་རྒྱ་གར་གྱི་ས་གནས་ཁག་མང་པོ་ཅིག་ལ་ཡང་ཨ་ནི་བོད་དོན་གྱི་དྲིལ་བསྒྲགས་སྤེལ་ཡས་དང་འོ་དེ་འདྲས་ཀྱི་ཐོག་ལ་ཡང་ང་དེ་ལྟར་འགྲོ་དང་འགྲོ་བཞིན་པ་ཡིན། འོ་འདུག་སེ་བྱས་འདི་ཞུ་ཡས་ཡིན། ཨ་ནི་འདུག་སེ་བྱས་ད་རེས་འདུག་སེ་བྱས་དགའ་ལྡན་ལ་སླེབས། ཨ་ནི་སྐུ་ཞབས་ལགས་མཇལ། དཔེ་དགའ་བོ་བྱུང་། ཨ་ནི་ང་རང་གི་ངོ་སྤྲོད་འདྲ་བོ་དེ་ཏོག་ཙམ་ཞིག་སྐུ་ཞབས་ལགས་ལ་ཞུ་ཡས་བྱུང་བ་དེ་ང་རང་གི་བསོད་བདེ་བསོད་ནམས་འདྲ་བོ་ཅིག་དང་དངོས་གནས་དྲང་གནས་ཀྱི་ང་རང་ལ་ལམ་སྟོན་ཅིག་རེད་བསམ་བསམ་འདྲ་བོ་ཅིག་ངེད་ཀྱིས་དྲན་གྱི་ཡོད། ཨ་ནི་བོད་མི་ཡོངས་ལ་ཡང་དངོས་གནས་དྲང་གནས་ཀྱི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། བོད་མི་ཚོ་གཅིག་སྒྲིལ་གྱིས་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་ཅི་སྒྲུབ་ཅིག་གནང་ཐུབ་པའི་གི་རེ་བ་ཞུ་གི་ཡོད་ཞུ་ཡས་ཡིན། ལྷོ་ཕྱོགས་ལ་ཡ། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། བོད་དོན་གྱི་ཐོག་ལ་ཡ་སེམས་ཤུགས་ཆེ་ཡ་དང་དངོས་གནས་སྙིང་རྗེ་ཆེ་ཡ་དང་ཨ་ནི་ཁོང་ཚོའི་གི་བསམ་ཤེས་དེ་ཚོ་ཨང་ཀི་དང་པོ་འདུག་ཨ་བསམ་བསམ་འདྲ་བོ་ཅིག་ངེད་ཀྱིས་འདི་འདྲས་ཅིག་དྲན་གྱི་འདུག་འོ་འདུག་སེ་བྱས་གཞིས་ཆགས་ནང་ལ་ཡོད་པའི་འདི་ཚོ་གང་ག་ལོ་དངོས་གནས་དྲང་གནས་ཀྱི་སེམས་ཤུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་དང་དུས་ལ་བབས་ཤག་བསམ་བསམ་འདྲ་བོ་ཅིག་ང་རང་ཚོ་བོད་ལ་སྐྱིད་པའི་ཉི་མ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྐབས་མཚམས་དེ་ལ་ང་རང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་བ་དང་སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུ་ཐུབ་པ་བྱུང་། དེའི་སྒང་ནས་ཨ་ནི་ང་ཚོ་ལ་ཡང་ཁོང་གི་ཞལ་བཞེས་བཀའ་སློབ་བཟང་པོ་ཅིག་ཐོབ་པ་ཡིན་ན་ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་འགྲིག་ཤག་ཨ་བསམ་བསམ་འདྲ་བོ་ཅིག་མི་ང་རང་ལ་ཆ་བཞག་པ་ཡིན་ན་འོ་ད་ག་རང་ཡིན། བོད་དེ་རང་བཙན་ཅིག་རག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་ཅིག་ཡོང་རོགས་བྱེད་ན་ཟེར་ད་སྨོན་ལམ་ད་རེས། འོ་འདུག་སེ་བྱས་སེ་འབྲས་གསུམ་ནས་སྨོན་ལམ་འཁྱེར་བྱས་ང་སྔས་མ་ལོ་65འི་ལོ་དེ་ལ་ང་སྨོན་ལམ་འཁྱེར་ནས་ཨ་ནི་རྡ་རམ་ས་ལ་ལ་བཅར་གྱི་ཡིན། འོ་འདུག་སེ་ཞུ་རྒྱུ་བྱུང་། ཨ་ནི་ད་རེས་འདི་ངེད་ཀྱི་མཐའ་མ་འདི་འཁྱེར་དུས་ཙམ་པ་ལ་ཡ་སེ་འབྲས་གསུམ་ནས་ཡ་འདུག་སེ་བྱས་སྐོར་སྐྱོད་བྱས་པ་ཡིན། ལགས་སོ། ཨ་ནི་འདི་ཞུ་ཡ་ཡིན། ཨ་ནི་བོད་མི་ཡོངས་ལ་ཡ་གཙོ་བོ་འདི་དངོས་གནས་དྲང་གནས་ཀྱི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། བོད་མི་ཚོ་གཅིག་སྒྲིལ་གྱིས་ཟེར་ཏེ་ངེད་ཀྱི་ཡོད་ན་མེད་ན་སྐད་ཆ་དེ་འདི་ཡིན། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།